གྲོགས་མོ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་བརྙན་ཐུང་འདི་དཔེ་ཛ་དྲག་པོ་གལ་ཆེན་པོ་ཆགས་ཀྱི་འདུག་ར། ཨ་ནི་ག་རེ་བྱས་ནས་བཟོ་གི་ཡོད་ལབ་ན། ད་ད་ལྟ་དྲ་རྒྱ་ནང་ལ་སྐད་ཆ་ཅིག་ཁྱབ་བསྡད་ཤག་ར། སྐད་ཆ་རྦད་ཁོ་རང་བཙོག་པ་གད་སྙིགས་ལྟ་བུ་ཁྱབ་བསྡད་ཤག་ར། སྐད་ཆ་སྡུག་པ་སྐད་ཆ་དྲང་པོ་མ་ཡིན་པ་དེ་ཚོ་ལམ་སང་ཁྱབ་ལས་སླ་པོ་འདུག་ར། ཨ་ནི་རྙོག་དྲ་གི་སྐད་ཆ་དང་དེ་ཚོ་ཡ་ཟང་ངེ་ཟིང་ངེ་སྐད་ཆ་དེ་ཚོ་དྲ་རྒྱ་ནང་ཁྱབ་ལས་སླ་པོ་ཡོད་དུས། ཨ་ནི་དངོས་གནས་ཁོ་རང་ཁྱབ་ཤག་ར། ང་རང་ཨམ་ཅོག་ནང་ལ་འཛུལ་ཁོ་རང་མ་སོང་ར། ཨ་ནི་ངེད་ཀྱིས་ག་རེ་བྱས་ནས་བརྙན་ཐུང་བཟོ་གི་ཡོད་ལབ་ན། དངོས་གནས་ཁོ་རང་ད་ད་ལྟ་ཛ་དྲག་གི་གནས་ཚུལ་རུ་ཅིག་ཚོར་བྱས་ངེད་ཀྱིས་བརྙན་ཐུང་དེ་བཟོས་པ་ཡིན་ར། བརྙན་ཐུང་དེ་ག་རེ་གང་ཡིན་ལབ་ན། ད་ལྟ་དྲ་རྒྱ་ནང་ག་རེ་ཁྲམ་བསྡད་ཤག་ལབ་ན་ར། ཨ་ཅག་ཅིག་གིས་ཡ་བཀྲམ་ཤག་ར། ཡི་གེ་མང་པོ་ཞིག་བྲིས་ཤག་ར། འོན་ཏེ་ད་གཙོ་བོ་དེ་ད་འདིར་ཤག་དམིགས་ཡུལ་གཙོ་བོ་དེ་ང་ཚོ་རྫོང་སར་འཇམ་དབྱངས་མཁྱེན་བརྩེ་རིན་པོ་ཆེ་མཆོག་ར། མིང་ནག་པོ་བཟོ་ཡས་ཀྱི་ད་དེ་ཨེ་འདྲ་འདྲ་རྩིས་འདྲ་ཅིག་རེད་ཤག་ར། ཡི་གེ་མང་པོ་བྲིས་ཤག་ད། ཨ་ཅག་མོ་རང་བོད་ནང་ལ་བསྡད་མཁན་ཡིན། ཨ་ནི་ལྟ་ཕྱོགས་དེ་འདྲ་འདྲ་ཡིན་འགྲོ་ལབ་བྲིས་ཤག་ར། ད་འགྲིག་གོ། ད་སོ་སོ་རང་དབང་ལུང་པ་ལ་ཡོད་དུས་ག་རེ་བྲིས་བྲིས་རེད་ཡ། ཡིན་ནའི་ད་འདི་ང་རང་ག་རེ་སྣང་བ་འགྲོ་མ་སོང་ལབ་ན་ར། ཨ་ནི་ཁོང་ག་རེ་ཟ་ང་ཚོ་བོད་དོན་ཐོག་ལ་སྐད་ཆ་བཤད་ཀྱི་མི་འདུག་བོད་དོན་ལ་འདི་མི་འདུག་ག་ལབ་དགོས་རེད། ག་ལབ་དགོས་རེད། སེམས་ཤུགས་དང་འདི་ཚོ་མི་འདུག་ཤ་ཚ་མི་འདུག་ལབ་ནས་ཡ། བོད་ཐོག་ལ་ཤ་ཚ་མི་འདུག་ལབ་ཞིག་འདུག་འདི་སྒང་ལ་ངེད་ཀྱི་པོ་ཡིན་ཊི་དང་པོ་ཅིག་ག་རེ་བཤད་དགོས་དྲན་སོང་ལབ་ན་ར། ཨ་ནི་ང་རང་ཧ་གོ་གི་གོ་གི་འདུག་ཅིག་ཡ་མེད་བཏང་ན་ར། དངོས་གནས་ཁོ་རང་ཨ་ནི་ང་རང་མི་ཅིག་ཡིན་པའི་ཆ་ནས་ང་རང་མཚན་ཉིད་ཏག་ཏག་ཚང་རེད་དྲན་གྱི་མི་འདུག་ར། ཨ་ནི་གཅིག་སྒང་ལ་ནང་པ་སངས་རྒྱས་ཆོས་བྱེད་མཁན་ཅིག་ཡིན་པའི་ཆ་ནས་ཏག་ཏག་འདི་ག་རེད་དྲན་གྱི་མི་འདུག་གཅིག་སྒང་ལ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་དངོས་གནས་ཁོ་རང་ང་རང་དཔེ་དད་པ་དང་ཡིད་ཆེས་ཡོད། ཨ་ནི་འདི་གི་ཐོག་ནས་ར། ཁོང་གིས་ད་ང་དགེ་ཕྲུག་ལྟ་བུ་རེད་ད། དངོས་སུ་ད་མཇལ་མྱོང་མེད་ར། ཡིན་ན་ཡང་ང་རང་དངོས་གནས་ཁོ་རང་རྩ་བའི་བླ་མ་བརྩི་གི་ཡོད་ར། ཁོང་ཙམ་མིན་པར་ར། ང་ཚོ་བོད་ནང་བླ་མ་བླ་ཆེན་ཆ་ཚང་ང་རང་གི་རྩ་བའི་བླ་མ་བརྩི་གི་ཡོད་ར། ཨ་ནི་འོ་འདི་གི་ངེད་ཀྱིས་ད་རེས་བརྙན་ཐུང་འདི་མ་བཟོས་ན་ཨ་ནི་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས་ར། བོད་དོན་སྐོར་ལ་དེ་དྲི་བ་བཏང་ཤག་ར། བོད་དོན་ལ་བརྩེ་བ་མི་འདུག་ལབ་ནས། དང་པོ་དེ་ལ་ང་ཨ་ཅག་ལ་ག་རེ་ཞུ་དགོས་དྲན་སོང་ལབ་ན། ཁ་སང་གྲོས་ཚོགས་ནང་ལ་སྐད་ཆ་བྱུང་ཡོད་རེད་ར། ཨ་ཅག་ཁྱོད་རང་གྲོས་ཚོགས་བལྟས་མེད་ན་ར། གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་གཅིག་གིས་གསུང་གི་རེད་ར། ཨ་ནི་ང་ཚོ་བོད་གཞུང་ལ་ད་འདུག་ཅིག་པེ་ཤ་ཀོན་ཊི་བིའུ་ཊི་བྱེད་མཁན་མཁྱེན་བརྩེ་རིན་པོ་ཆེ་གི་ཕའུན་ཌེ་ཤན་ཡོད་ར། རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་ཕའུན་ཌེ་ཤན་གྱི་པེ་ཤ་ཌེཤ་ཌེཤ་ཌེཤ་ཅིག་འདུག་ཅིག་ཀོན་ཊི་བིའུ་ཊི་བྱེད་དགོས་རེད་ལབ་ནས་གསལ་པོ་གསུངས་ཡོད་ར། འདི་སྒང་ལ་ཁྱེད་རང་ཨ་ཅག་ཁྱོད་རང་གིས་ཞིབ་དཔྱད་བྱས་མེད་ན། ཨ་ནི་ཞིབ་དཔྱད་ངེས་པར་དུ་བྱེད་རོགས་བྱེད། དེ་མིན་དྲ་རྒྱ་ནང་བྲིས་ཡས་དང་དེ་ཚོ་སྣང་བ་མ་འགྲོ་རྣམ་རྟོག་ཟ་ཡས་ལས་ཀ་དེ་ཚོ་ལས་སླ་པོ་རེད། ལམ་སང་མིག་ཚ་ཡས་དང་གཅིག་ཡོད་ལས་སླ་པོ་རེད་ར། འོ་འདི་མ་ཚ་གོང་ལ་དཔྱད་ཞིབ་ཡག་པོ་བྱེད་རོགས། ཨ་ནི་ཚ་ན་མིག་རུ་ཚ་ན་ཏག་ཏག་བསྡད་དགོས་རེད་དྲན་གྱི་འདུག་དེ་མིན་ཨེ་འདྲ་བྲིས་འདུག་དངོས་གནས་ཁོ་རང་ལས་ཐ་མ་རེད་དྲན་གྱི་འདུག་ར། ད་འདི་ཨ་ཅག་ཁྱོད་རང་ལ་བརྩི་མཁན། ཨ་ཅག་ཁྱོད་རང་ལ་ཡིད་ཆེས་བྱེད་མཁན་ག་ཚོད་ཡོད་རེད། ད་མིག་བཙུམ་ནས་ར། བོད་ནང་ལོགས་ནས་རེད་ཤག་ལབ་ར། ཨ་ནི་ཨ་ཅག་ཁྱོད་རང་གིས་ད་འདི་ཨིན་སི་ཊ་གྷ་རམ་ལྟ་ན་ཚང་མ་འདིར་ཤག་སྐུ་མདུན་གྱི་སྐུ་པར་རྐྱང་རྐྱང་རེད་ཤག་ར། ཨ་ནི་སུ་གིས་ད་ཨ་ཅག་ཁྱོད་རང་ལ་དོགས་པ་ཟ་གི་རེད་ར། འོ་འདི་གི་ཨ་ཅག་ཁྱོད་རང་སྐུ་མཁྱེན་ར། ང་རང་འགྲོ་ཡིན་ན་བོད་པ་གཙང་མ་གཙང་རྐྱང་ཅིག་ཡིན། ཨ་ནི་བོད་ལ་ཤ་ཚ་ཡོད་མཁན་ཅིག་ཡིན། ད་ག་ནང་བཞིན་བོད་ཀྱི་ང་ཚོ་གི་བླ་མ་བླ་ཆེན་ཆ་ཚང་ལ་ཡིད་ཆེས་དང་དད་པ་ཡོད་མཁན་ཅིག་ཡིན་ར། འོ་དེ་ང་རང་དཔེ་བློ་ཕམ་སོང་། བློ་ཕམ་པོ་དཔེ་བྱུང་སོང་། ཨ་ཅག་ཁྱོད་རང་གི་ཡི་གེ་བྲིས་རྒྱུ་ཆ་ཚང་ཀློག་ཡིན་ར། ཨ་ནི་ཀློག་དུས་ཙམ་པ་ལ་དངོས་གནས་ཁོ་རང་སྐྱག་རྫུན་མང་པོ་ཞིག་མཐོང་སོང་ངེད་ཀྱིས་ཡ། ད་འདི་ཨ་ཅག་ཁྱོད་རང་རྐང་བཙུགས་ནས་ཕྱིན། འདི་ངས་མི་ཤེས། འདི་དཀོན་མཆོག་གིས་མཁྱེན་གྱི་རེད་ར། འོ་འདི་གི་གསལ་པོ་བཟོ་དགོས་དྲན་གཅིག་བྱེད་ར། གཅིག་དེ་ཨ་ཅག་ཁྱོད་རང་ག་ལབ་འདུག་ལབ་ན། གོང་ས་མཆོག་མཉམ་དུ་པར་ཁོ་རང་མི་འདུག་ལབ་ནས་ཡ། མཁྱེན་བརྩེ་རིན་པོ་ཆེ་ཡ། འཇམ་དབྱངས་མཁྱེན་བརྩེ་རིན་པོ་ཆེ་དང་གོང་ས་མཆོག་ཁོང་རྣམ་པ་གཉིས་མཉམ་དུ་ཡ་པར་ཁོ་རང་རྒྱག་ཡོད་མ་རེད། ང་ལ་དོགས་པ་ཡོད་འགྲོ་དོ། ཨེ་འདྲ་བྲིས་ཤག་ར། ཨ་ནི་འདི་ལ་ངེད་ཀྱིས་ལན་ག་རེ་རྒྱག་དགོས་དྲན་སོང་ལབ་ན་ར། ངས་ལན་རྒྱག་མ་རེད། ངས་འདི་པར་བཞག་ཁྱོད་རང་ཚོ་གཟིགས་དང་ར། ཨ་ནི་སྐུ་པར་ཁྱོད་རང་ཚོ་ད་མཇལ་ཡོད་ཀྱི་རེད་ར། ཨ་ནི་རྫུན་མ་རེད་དོ། སྐྱག་རྫུན་རེད་དོ། ཨ་ནི་གཅིག་ག་རེ་ལབ་ན། ཁོང་གིས་ད་འདིར་ད་མི་ལ་ཀླད་པ་དཀྲུག་གི་ཡོད་རེད་ད། རྒྱ་མི་གི་སློབ་ཕྲུག་མང་པོ་ཡོད་རེད། འོ་འདི་གིས་བོད་དོན་སྐོར་སྐད་ཆ་བཤད་ཡོད་མ་རེད་ལབ་ད། ད་འདི་དངོས་གནས་ཁོ་རང་ཨ་ཊར་འདིར་ད་བུལ་ཤིཊ་ལབ་ར། སྐད་ཆ་དངོས་གནས་ཁོ་རང་སྐད་ཆ་སྐྱག་རྫུན་ནང་ནས་སྐྱག་རྫུན། ད་འདི་འདྲའི་སྐད་ཆ་བཤད་ནས་ཨ་ནི་མང་པོ་ཅིག་མང་པོ་ཅིག་ག་ལབ་རེད། ཀླད་པ་འཁྲུག་ར། ཀླད་པ་འཁྲུག་ཨ་ནི་རིན་པོ་ཆེ་ལ་རྦད་ཁོ་རང་ལྟ་སྟངས་ལྟ་ཕྱོགས་ལོགས་ཀ་ལྟ་ཕྱོགས་ལོགས་ཀ་ལྟ་ན་ད་འདིར་ད་ལྟ་ཕྱོགས་ལོགས་ཀ་ལྟ་མཁན་འདི་ཚོ་ལ་ག་ལབ་ཡིན་ལབ་ན། ཁྱོད་རང་ཚོ་ད་སྡིག་པའི་ཁྲུས་རང་རེད་ད། ཁྱོད་རང་ཚོ་ད་ག་རང་ད་ག་རང་དགོས་ཡོད་རྒྱུ་དེ་ཁྱོད་རང་ཚོ་རག་ཡོད་དེ་ར། སོ་སོ་གི་རྣམ་དཔྱོད་དང་སོ་སོ་གི་ཅིག་ཡོད་ར། འདི་བེད་སྤྱོད་མ་བྱས་པའི་རྟགས་མཚན་གསལ་པོ་ཞིག་སྟོན་དགོས་རེད་ཡ། ཨ་ནི་ཡིན་ན་ཡང་ངེད་ཀྱིས་སྐད་ཆ་དྲང་པོ་དེ་ལབ་ཀྱི་ཡོད། ཁྱོད་རང་ཚོ་ཨ་ནི་ཧ་གོ་ནས་ཀླད་པ་འགྱུར་བ་བཏང་ན་ཡག་ཤོས་རེད་ར། ང་རང་འགྲོ་ན་མཁྱེན་བརྩེ་རིན་པོ་ཆེ་ལ་དཔེ་བརྩི་གི་ཡོད་ར། མངོན་སུམ་ད་མཇལ་མྱོང་མེད་ངས་ལབ་སོང་བ། མངོན་སུམ་མཇལ་མྱོང་མེད། ཡིན་ནའི་ང་རང་གི་རྩ་བའི་བླ་མ་ལྟ་བུ་བརྩི་གི་ཡོད་ར། གུ་རུ་རིན་པོ་ཆེ་གི་སྤྲུལ་པ་ཞིག་ བརྩི་གི་ཡོད་ངེས་ཀྱི་ཡོད་ད་སོ་སོ་རེད་བ། ཨ་ནི་གཅིག་ག་རེ་ལབ་འདུག་ལབ་ན་རྫོང་སར་མཁྱེན་བརྩེ་རིན་པོ་ཆེ་བོད་པ་མ་རེད་ལབ་འགྲོ་ད་ཡ། བོད་པ་མ་རེད་ལབ་ན་ང་ཚོ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཁྱེད་རང་ཚོ་ཧ་གོ་གི་མེད་ན་དངོས་གནས་ཁོ་ར་ད་ཧ་གོ་བ་བྱེད་ར། རྙིང་མ་གི་བླ་མ་བླ་ཆེན་དཔེ་རྩ་ཆེན་པོ་རེད་ད། གུ་རུ་རིན་པོ་ཆེ་གི་སྐུ་ཞབས་བློན་པོ་རང་རེད་ལབ་དགོས་རེད་ད། མི་མང་པོ་གིས་ཡོད། བོད་ནང་ལོགས་ར་ད། རྙིང་མ་གི་ད་རྙིང་མ་གི་ལི་ནེ་ཇི་རོ། ཚང་མ་གིས་ད་བདུད་འཇོམས་རིན་པོ་ཆེ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ལབ་ཙ་ན་དངོས་གནས་ཁོ་ར་དཔེ་རྩ་ཆེན་པོ་བརྩི་གི་རེད་རོ། གུ་རུ་རིན་པོ་ཆེ་གི་སྐུ་ཞབས་བློན་པོ་རང་བརྩི་གི་རེད་རོ། ཨ་ནི་ཁོང་གི་གྷི་རེན་སན། ཨ་ནི་ཁོང་པད་མ་སྐྱོན་རེད། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་རེད་བ། ཨ་ནི་ཁོང་གི་གྷི་རེན་སན་འདི་ཆགས་བསྡད་རེད་ད་ལྟ། རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཡོད། ཨ་ནི་བོད་པ་གཙང་མ་ཅིག་རེད་འདུག་ཨ་ནི་བོད་པ་མ་རེད་ལབ་ཡ་དེ་སྐད་ཆ་འདི་འདྲ་ཆོ་མེད་རྒྱུ་དང་སྐད་ཆ་རྫུན་མ་སྐུ་མཁྱེན་ཨ་ཅག་ཁྱོད་རང་ཡ་ཧ་གོ་གི་མེད་ན་ཡ། འདི་ཞིབ་དཔྱད་ཡག་ཞིག་གནང་རོགས་གནང་རོགས་སྐུ་མཁྱེན། ཨ་ནི་བྲིས་ཡ་ད་གང་བྱུང་མང་བྱུང་བྲིས་བྱས་ད་ང་སློབ་སྦྱོང་འདི་ནས་ཕྱིན་འདི་ནས་ཕྱིན་ལབ་འགྲོ། ཨ་ནི་སྐད་ཆ་འདི་འདྲ་བཤད་ལ་དངོས་གནས་ཁོ་རང་གདོང་པ་པགས་པ་དང་འདི་འདྲ་ག་འདྲ་ལྡང་གི་འདུག་རོགས། ང་ནི་དངོས་གནས་ཁོ་རང་བླ་མ་འདི་ག་ལ་ཡ་བླ་མ་རྩ་ཆེན་འདི་འདྲའི་སྒང་ལ་རོགས་སྐད་ཆ་འདི་འདྲ་བཤད་དུས་རོགས་དངོས་གནས་ཁོ་རང་ཅིག་ཞེད་སྣང་དང་འཚེར་སྣང་འདྲ་ཅིག་ད་སླེབས་ཀྱི་མེད་ཀྱི་རེད། ད་ཨེ་ཐི་ཨེསི་སླེབས་རོགས། ཨེ་ཐི་ཨེསི་དེ་ཚོ་ལྟ་བ་མང་ཆེ་འདི་འདྲ་རེད་དོ། ཚང་མ་ལ་ཀོལ་ཨའུཊ་བྱེད་རོགས། འདི་ལས་རྒྱུ་འབྲས་ཡོད་མ་རེད་ལབ་ཡ་ད་ཅིག་སྐྱེ་བ་ཕྱི་མ་ཡོད་མ་རེད་ལབ་ཡ་ད། ད་འདི་ཚོ་ཡིན་ན་ད་ང་ཞེ་པོ་ཅིག་བྱེད་ཡོད་མ་རེད། ད་དཔེར་ན་ཆ་བཞག་ན་རྒྱ་ནག་དམར་པོའི་གཞུང་འགྲོ་རོགས། ཁོང་ཚོ་ཆོས་ལ་ད་ཡིད་ཆེས་སྐོར་བྱེད་དགོས་མ་རེད་རོགས། ཆོས་རྩ་མེད་བཏང་རོགས། ཚང་མ་ཨེ་ཐི་ཨེསི་ཡོད་སྐོར་ད་འོ་འདི་ག་ང་ཚོ་བོད་ནང་ལ་དགོན་པ་གཏོར་བཤིག་བཏང་མཁན་ལ་རྒྱུ་མཚན་ད་ག་རང་རོགས། ཁོང་ཚོ་ཤག་པ་རང་བཟོས་པེ་ཤག་རང་བཟོས་འོ་འདི་བསམ་བློ་བཏང་ནས་རོགས། འོ་འདི་གི་ཁོང་ཚོ་ཨེ་འདྲ་འགྲོ་ཡིན་ན་ང་མི་ཤེས་རོགས། དེ་མིན་ན་ང་འགྲོ་ཡིན་ན་རོགས། བླ་མ་བླ་ཆེན་དང་དགེ་འདུན་པ་རོགས་ཙམ་ལ་ང་ཚོ་གི་ཁ་འགྲོ་བཏང་ན་དངོས་གནས་ཁོ་རང་ལས་ལམ་འགྲུབ་ཀྱི་མ་རེད་འགྲོ་གི་མ་རེད་དྲན་གྱི་འདུག་ད་ངེད་ཀྱི་ཡོད་དཀོན་མཆོག་གསུམ་དམྱལ་བ་ཐིག་ནག་ནང་འགྲོ་གི་དྲན་གྱི་འདུག་འདི་ག་ལ་ད་བླ་མ་རྩ་ཆེན་འདི་འདྲ་ག་ལ་ད་གོ་གོ་རོགས། ཨེ་འདྲའི་ཨེ་ཁུ་ཟེ་ཤན་ཨེ་ལི་གེ་ཤན་ནི་རྒྱབ་སྐྱོར་དེ་དངོས་གནས་ཡིན་ན་འགྲིག་གོ་རེད། ད་ཡིན་ནའི་ཚང་མ་སྐྱག་རྫུན་འདི་འདྲས་ང་དངོས་གནས་ཁོ་རང་ཧང་སང་གི་འདུག་རོགས། ཨ་ནི་གཅིག་ག་རེ་ལབ་ན་རོགས། ད་ལྟ་དེ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་ད་ལྟ་བྱས་རྗེས་བཞག་རྒྱུ་ད་ངེད་ཀྱིས་ཁྱོད་རང་ཚོ་ལབ་རྒྱུ་རེད། མང་ཆེ་ཧ་གོ་གི་མེད་ན་རོགས། ཨ་ནི་ག་རེ་ཟེར་ད་ལྟ་གོང་ས་མཆོག་གིས་རྒྱུན་དུ་གསུང་གི་རོགས། བཀའ་འགྱུར་བསྟན་འགྱུར་ལས་དཔེ་ཆ་ང་ཚོ་ཧ་གོ་རེད། སངས་རྒྱས་ཀྱི་གསུང་ད་ཡོད་ན་མེད་ན་འགྲོ་ཅིག་ད་ས་བུ་ད་མ་སོང་ན་ད་བཀའ་འགྱུར་བསྟན་འགྱུར་འདི་རོགས། བཀའ་འགྱུར་བསྟན་འགྱུར་འདི་ང་ཚོ་ལོ་གཅིག་རེ་རེ་ལ་ཁ་ནས་པ་ཏག་པ་ཏག་ཀློག་ཙམ་མེད་པར་རོགས། རྒྱུན་དུ་ཉམས་ལེན་བྱས་ཏེ་གལ་ཆེན་པོ་ལབ་ནས་སྐུ་མདུན་གྱི་གསུང་སྐོར་རོགས། བཀའ་འགྱུར་བསྟན་འགྱུར་འདི་ད་ཨིན་ཇི་ནས་ཊེན་སི་ལེཊ་ཞུ་དགོས་རེད། ད་རྫོང་སར་མཁྱེན་བརྩེ་རིན་པོ་ཆེ་མཆོག་དང་ཁོང་གི་མཉམ་དུ་ཊིམ་ད་མང་པོ་ཅིག་ད་ད་ལྟ་70%སླེབས་ཡོད་ལབ་ནས་ཁ་སང་གོ་ཡ་ལ་རོགས། 70%ཅིག་གྲུབ་ཚར་ཡིན་ལབ་ནས་ད་བཀའ་འགྱུར་བསྟན་འགྱུར་འདི་ཨིན་ཇི་ལ་ཊེན་སི་ལེཊ་བྱས་ཡོད། སྐད་ཆ་ཆེན་པོ་རེད་ད། ཨ་ནི་འདི་གི་ཁ་ཆགས་ཀྱི་རེད་ལབ་ན་ཨིན་ཇི་མང་པོ་ཅིག་ནང་པ་ཆོས་ལ་དབྱིངས་སླེབས་ལ་སོགས་པ་མགོ་ཚོས་ལ་སོགས་པ་རེད་བ། འདི་གི་ད་ང་ཚོ་ནང་པ་གི་ཕྱོགས་ལ་ལྐུགས་སླེབས་ཀྱི་རེད་ད། མགོ་ཚོས་ཀྱི་འདུག་འོ་འདི་སྐུ་མཁྱེན་རོགས། ནང་པ་ཚོ་ལྐུགས་སླེབས་ཀྱི་རེད་ལབ་ན་ཡང་འདི་མ་རེད་ད། ཡང་ཇ་བར་ཇ་སི་ད་འདི་འདྲ་མ་རེད་བ། སོ་སོ་རྣམ་དཔྱོད་བེད་སྤྱོད་བྱེད། ཨོ་ད་འདི་ཆོས་འདི་ན་འདི་སྙིང་པོ་ང་ཚོ་འདི་མི་ཚེ་གི་འགྲོ་སྟངས་དང་ཅིག་ཡོད་རེད་ད། ཚང་མ་གཙང་མ་གཙང་རྐྱང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་དུས་རེད་བ། ཁོང་ཚོ་མགོ་ཚོས་སླ་བ། ཨ་ནི་ཆོས་ཀྱི་སྙིང་ཁ་ནང་དོན་དེ་ག་རེ་འདུག་ཁོང་ཚོ་མགོ་ཚོས་ཀྱི་རེད་བ། ཨ་ནི་ཁོང་ཚོ་ནང་པ་ཆོས་ལ་དེ་ཁ་ལ་དོ་སྣང་མང་ལས་སོགས་པ་ཡ་ཝེ་སི་ཊར་ནར་ར་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་རེད་བ། ཨ་ནི་དེ་འདྲའི་ཆོས་དེ་འཕེལ་དགོས་རེད་མ་ཤེས་རེད་བ། དེ་མིན་མགོ་མ་ཚོས་ང་ཚོ་ཁོང་ཚོ་ད་བོད་ཡིག་ན་བོད་ཡིག་སྦྱང་མཁན་འདྲ་དཔེ་དཀོན་པོ་རེད་བ། ཡ་ཡོད་རེད་སྙིང་རྗེ། ཨིན་ཇི་ཁ་ཤས་སོ་སོ་གིས་ད་ཚང་མ་བོད་ཡིག་ཁ་ལ་དཀའ་ལས་རྒྱབ་བྱས་ད་ང་ཚོ་བོད་སྐད་སྦྱང་དགོས་རེད་བ། ཡིན་ན་ཡང་དཔེ་དཀོན་པོ་རེད་བ་སྙིང་རྗེ། ཨ་ནི་གཙང་མ་གཙང་རྐྱང་ཁ་ཤས་གཙང་མ་གཙང་རྐྱང་ཤེས་ཐུབ་ཀྱི་མ་རེད་བ། ཡིན་ནའི་ཨིན་ཇི་ནས་ཁ་ཐུག་ཊེན་སི་ལེཊ་བྱས་ན་ད་དུང་ཡང་མགོ་ཚོས་ལས་སླ། ཨ་ནི་ནང་པ་སངས་རྒྱས་ཆོས་དེ་རང་བཞིན་གྱིས་ཁྱབ་རྒྱ་ཆེན་པོ་འགྲོ་གི་རེད་བ། ནང་པ་སངས་རྒྱས་ཁྱབ་ན་འཛམ་གླིང་ལ་ཞི་བ་འཕེལ་གྱི་རེད་བ། མ་རེད། འོ་འདི་བསམ་བློ་བཏང་རོགས་བྱེད་དང་། སྐད་ཆ་འདྲ་མི་འདྲ་མ་གསུང་རོགས་བྱེད། རིན་པོ་ཆེ་གི་སྐུ་ལས་རྒྱག་གི་འདུག་ག་རེ་སྐུ་ཚེ་ཧ་གོ་མ་རེད། རིན་པོ་ཆེ་དེ་འདྲས་སྤམ་པོ་ཆེ་ཉམ་ཆུང་ཆུང་དཔེ་དངོས་གནས་ཁོ་རང་ང་རང་དཔེ་དད་པ་ཡིད་ཆེས་ཡོད་ས་ཅིག་ལ་ཨེ་འདྲས་འདུག་ཟེར་དུས་དངོས་གནས་ཁོ་རང་ང་སེམས་པ་ཕུགས་སྐྱོ་སོང་། དངོས་གནས་ཨ་ཅག་ཁྱོད་རང་ཡོད་ངའི་བརྙན་ཐུང་གཟིགས་ནས་བསམ་བློ་བཏང་རོགས་བྱེད་རོགས། ཨེ་འདྲས་སྐུ་མཁྱེན་ཨ་ཅག་ཁྱོད་རང་ཏིས་ཅིག་ད་མི་བརྩི་ས་འགྲོ་རེད་ཟེར་རོགས། མང་པོ་ཅིག་གིས་ཕོ་ལོ་བྱེད་ས་རྗེས་འཇུག་པ་འགྲོ་རེད་ཟེར། སྐུ་མཁྱེན་བསམ་བློ་བཏང་། ཨེ་འདྲས་འདྲ་མི་འདྲ་མ་སྐྱོ་རོགས་བྱེད་རོགས། འདི་གི་མི་མང་པོ་ཅིག་འདི་ད་སྡིག་པ་ཡོད་མཁན་མི་མང་པོ་ཅིག་གིས་བསམ་བློ་བཏང་ད་དུང་ཡང་སྡིག་པ་བྱེད་ཀྱི་ལས་ཀ་མང་སྤྲད་སྐོར་ད་ཅིག་ཁྱོད་རང་གི་ཡོད་ཁོང་ཚོ་ཡོད། ཨོལ་རེ་ཌི་ནེ་གེ་ཊིབ་ཡིན་དུས་རོགས། ནེ་གེ་ཊིབ་ཚ་དུ་ཚ་འགྲོ་རོགས། ཁོང་ཚོ་ནེ་གེ་ཊིབ་དགོས་རེད། ད་ནེ་གེ་ཊིབ་ཨེ་འདྲ་ཅིག་ཕིཌ་བྱེད་དུས་རོགས་ཁོང་ཚོ་སེམས་པ་དགའ་ཨེ་འདྲ་བྱེད་བྱེད་རོགས། ཨ་ནི་ཡག་པོ་ཁྱོན་ནས་མ་རེད། ད་འདི་ང་ཚོ་བོད་པ་སྤྱི་ཚོགས་འདི་འཆམ་མཐུན་རྡོག་རྩ་གཅིག་སྒྲིལ་བྱེད་ལབ་དགོས་ར། རྡོག་རྩ་གཅིག་སྒྲིལ་ག་པར་སླེབས་ཡོད་རེད། འདི་འདྲ་ཨེ་འདྲ་འགྲོ་ཅིག་དོན་དེ་ན་རོགས། སྐུ་མཁྱེན་ཨ་ཅག་ཁྱོད་རང་བསམ་བློ་བཏང་རོགས་བྱེད། སྐད་ཆ་གང་བྱུང་མང་བྱུང་མ་བཤད་གོང་རོགས། ཨ་ནི་ཁོང་སྐུ་མདུན་ལ་དངོས་གནས་ཁོ་རང་ རྩེད་མཁན་ཅིག་གཙང་མ་གཙང་རྐྱང་རེད། ད་ཁོང་ཚོ་སྐུ་པར་མཐོང་ཡོད་ཀྱི་རེད། ངས་བཞག་ཡོད་རེད་བ། ཨ་ནི་ད་ག་ནང་བཞིན་དེ་བོད་དོན་སྐོར་ལ་བརྩེ་བ་མི་འདུག་ལབ་ཡ་དེ་དངོས་གནས་number1་bullshit རེད་བ། ཨ་ནི་བོད་དོན་ལ་བརྩེ་བ་མེད་ན་contribute་སྐོར་བྱེད་ཀྱི་མ་རེད། བོད་གཞུང་ལ་contribute་སྐོར་བྱེད་ཀྱི་མ་རེད་བ། འོན་ཏེ་བསམ་བློ་བཏང་རོགས་བྱེད། ཨ་ནི་བརྙན་ཐུང་ད་ག་ཙམ་མེད་རོགས། ཚང་མ་ལ་ག་དེ་སེམས་པ་བཟང་པོ་བྱེད། ཕེབས་རྗེས་ལ།